རྣམ་པ་ཚོས་མུ་མཐུད་ནས་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་གི་ཡིན། ཨ་མི་རི་ཀ་གི་གྲོས་ཚོགས་འོག་མའི་ཚོགས་གཙོ་འདེམས་བསྐོ་འགག་རྐྱེན་མང་པོ་འཕྲད་པ་དང་། ཉི་མ་བཞི་གི་འོས་འདེམས་ཐེངས་15་པ་བྱས་པའི་སྐབས་སུ་གཞི་ནས་ད་ལྟ་འཐུས་མི་ཨ་ནི་ཁེ་ཝིན་མ་ཁར་ཐིས་ཚོགས་གཙོ་གི་ཐུགས་འགན་བཞེས་ཐུབ་ཙམ་བྱུང་ཡོད་པ་རེད། འདི་ནི་ཨ་རིའི་ཆབ་སྲིད་ཀྱི་ལོ་རྒྱུས་ཀྱི་ནང་ལ་ད་ཧ་ལས་པ་གི་མཐོང་དཀོན་པོ་གི་གནས་སྟངས་ཅིག་ཡིན་དུས་སྐབས་ལ། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་གྱི་ནང་དུ་ད་གྲོས་ཚོགས་ཚོགས་གཙོའི་འདེམས་བསྐོ་ལ་འགག་རྐྱེན་འཕྲད་དགོས་པའི་རྒྱབ་ལྗོངས་ཀྱི་གནད་འགག་དང་། དེ་ལ་བརྟེན་པའི་མ་འོངས་པའི་གྲོས་ཚོགས་ཚོགས་གཙོའི་གནས་སྟངས་བཅས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་གྱི་ནང་ལ་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད། ཐོག་མ་སྐུ་ངོ་ལ་ད་གྲོས་ཚོགས་འོག་མའི་ནང་ལ་ཁྱོན་བསྡོམས་ང་ཚོ་འཐུས་མི་435་ཡོད་རེད་བ། དེའི་ནང་ནས་ད་ད་ལྟ་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་འཐུས་མི་དེ་222་ཡིན་དུས་སྐབས་ལ། ཁོ་འཐུས་མི་གྲངས་མ་ཆགས་བསྡད་ཡོད་རེད། འཐུས་མི་གྲངས་མ་གི་ཚོགས་གཙོ་དེ་གྲོས་ཚོགས་འོག་མ་གི་ཚོགས་གཙོ་ཆགས་ཡོད་རེད་བ། དེ་འདི་ད་ད་ཐེངས་ཚོགས་གཙོ་བདམས་དུས་སྐབས་ལ་མཐའ་མ་15་འོས་འདེམས་བྱེད་དགོས་བྱུང་བ། འདི་རེད། དེ་ནས་ཉི་མ་བཞི་དེ་འདྲའི་འགོར་ཡ་འདི་ཕལ་ཆེར་ཨ་རིའི་ལོ་རྒྱུས་ནང་ལ་མཐོང་དཀོན་པོ་ཡོད་རེད་ལབ་དགོས་འདུག་འདི་ག་རེ་བྱས་འདི་འདྲའི་ཆགས་པ་རེད། ད་འོས་བསྡུ་དེ་ཐེངས་15་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་འདི། ད་གྲོས་ཚོགས་ནང་ཨ་མི་རི་ཀའི་གྲོས་ཚོགས་ནང་ཆབ་སྲིད་ཚོགས་པ་གཉིས་ཡོད་རེད་པ། ཨ་ནི་ཆབ་སྲིད་ཚོགས་པ་གཅིག་ལ་ག་དུས་ཡིན་ནའི་གྲངས་ཀ་མང་ང་དེ་སླེབས་དུས་གྲངས་ཀའི་ཁྱད་པར་དེ་ཏོག་ཙམ་བཅུ་གྲངས་ཉི་ཤུ་རྩ་གྲངས་དེ་འདྲ་ཡོང་སྲིད་པ་རེད། དེ་འདྲའི་སྐབས་ལ་ཨ་ནི་གྲངས་མང་དེ་མང་མོས་ཀྱི་ལམ་སང་ཚོགས་གཙོ་བདམས་ཐུབ་དགོས་རེད། ད་ད་རེས་ཀྱི་འོས་བསྡུ་དེ་སྤྱི་མཐུན་ཚོགས་པ་ལ་གྲངས་ཀ་དེ་ཕྲན་བུ་མི་ལྔ་དྲུག་ཅིག་གིས་མང་ང་མ་གཞི་ཁྱད་པར་མི་འདུག་ག་འདི་མེད་པའི་སྐབས་དེ་ཁོ་རང་ཚོའི་ནང་ཁུལ་ལ་ཨ་ནི་ཁག་ཅིག་གིས་ལྟ་བ་མཁྲེགས་བཟུང་ད་ཟེར་བ་བྱེད་མཁན་ཁག་ཅིག་གིས་ཚོགས་གཙོ་གསར་པ་དེ་ལམ་སང་མོས་མཐུན་མ་བྱས་ཙང་ཨ་ནི་ཡང་ནས་ཡང་དུ་འོས་གྲངས་ཀ་བརྒྱབ་བྱས་སྐབས་གཅིག་ལ་ངོ་རྒོལ་བྱེད་མཁན་ཟེར་བ་འོས་རྒྱབ་སྐྱོར་མ་བྱེད་མཁན་མི་20་ཙམ་བྱུང་འདུག་བ། ཨ་ནི་རིམ་པས་རིམ་པས་ད་ཁོ་རང་ཚོ་ནང་ཁུལ་སྐད་ཆ་བཤད། ད་ང་ཚོ་གྲོས་ཚོགས་ནང་ལ་ནི་མང་མོས་རེད། ད་ང་ཚོ་དེ་ཡིན་གཅིག་མིན་གཅིག་ང་ཚོ་ཚོགས་གཙོ་ང་ཚོ་བདམས་མ་ཐུབ་ན་ཨ་ནི་གཞན་པ་འདི་བདམས་ཡ་ཉེན་ཁ་འདུག་ཟེར་བྱས་ཨ་ནི་གྲངས་ཀ་ཉུང་ཉུང་བྱས་བྱས་ཨ་ནི་མཐའ་མ་དེ་མཁྲེགས་བཟུང་བྱེད་མཁན་མི་ལྔ་དྲུག་ཅིག་གིས་ཨ་ནི་འོས་མ་གཡུག་བྱས་བར་ཞུགས་བསྡད་པས་ཨ་ནི་འདིའི་སྐབས་དེ་ཨ་ནི་སྤྱི་མཐུན་ཚོགས་པ་ཚོགས་གཙོ་བདམས་ཐུབ་པ་རེད། ལགས་སོ། ད་ད་ལྟ་དང་པོ་དེ་ལ་མི་20་ཟིག་གིས་རྒྱབ་སྐྱོར་མ་བྱས་དུས་སྐབས་ལ་ཡིན་ན་ཁོ་ཚོ་ག་ཆབ་སྲིད་ཚོགས་པ་གཅིག་པ་རེད་བ། ཡིན་ན་ཁོ་ཚོ་གིས་ག་རེ་བཤད་གི་ཡོད་རེད། ག་རེ་བྱས་རྒྱབ་སྐྱོར་བྱེད་གི་ཡོད་མ་རེད། ནམ་རྒྱུན་ཡིན་ན་ཨ་རིའི་གྲོས་ཚོགས་ཀྱི་ནང་ལ་ཆབ་སྲིད་ཚོགས་པ་གཅིག་པ་ཡིན་ན་ལས་སླ་བོ་རེད་བ། དེ་རྒྱབ་སྐྱོར་ཐོབ་ཡ་དེ། ལགས་རེད། ད་ཨ་མི་རི་ཀའི་ཆབ་སྲིད་ཀྱི་ད་ཆབ་སྲིད་ཚོགས་པའི་འགྲོ་སྟངས་རེད་པ། དེ་ཚོགས་པ་གཉིས་ཆ་ནང་ཚོགས་མི་འདྲ་མི་འདྲ་སླེབས་ཡོད་རེད་པ། ཚོགས་མི་འདྲ་མི་འདྲ་སླེབས་དུས་ཨ་ནི་ཆབ་སྲིད་ཚོགས་པ་གཉིས་ལ་ལྟ་བ་ད་ཅིག་མི་འདྲ་རེད་པ་ཞིག་གཉིས་ཡོད་རེད། ཡིན་ནའི་འདིའི་ནང་ཚུལ་ལ་ཨ་ནི་ཅིག་ལྟ་བ་དེ་གུ་ཡངས་བརྩི་སྲུང་བྱེད་མཁན་དང་དེ་མིན་ན་ཡང་མཁྲེགས་བརྩི་སྲུང་བྱེད་མཁན་གྱི་ཁྱད་པར་ཅིག་ཡོད་རེད། ཁོས་ད་རེས་སྤྱི་མཐུན་ཚོགས་པའི་འདིའི་ནང་ལ་ཉུང་ཤས་ཅིག་ད་མི་20་རྩ་གྲངས་ཅིག་གིས་ལྟ་བ་མཁྲེགས་པོ་བྱས་བྱས་ང་ཚོ་སྤྱི་མཐུན་ཚོགས་པ་ག་དུས་ཡིན་ནའི་གཞུང་ཟེར་མཁན་དེ་ནུས་པ་ཆེན་པོ་མེད་པ། མི་མང་གི་རང་དབང་དེ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན་གཞུང་གི་ནུས་པ་དེ་ཆུང་རུ་གཏང་དགོས་ཀྱི་ཡོད་པ། རྒྱལ་ཁབ་ཀྱི་ནོར་འདི་དཔེ་ཕངས་སེམས་མེད་པ་ཞིག་བཏང་ན་འགྲིག་གི་མ་རེད། དངུལ་རྩིས་དང་དེ་འདྲར་དམ་དྲག་བྱེད་དགོས་ཀྱི་ཡོད་པ། ད་དེ་འདྲའི་ལྟ་བ་ཅིག་ཡོད་རེད་པ། ཁོས་མཁྲེགས་བཟུང་བྱེད་མཁན་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། དེ་ཚོའི་ཐོག་ལ་ཨ་ནི་སྤྱི་མཐུན་ཚོགས་པའི་ལྟ་བ་དེ་ལས་མཁྲེགས་དགོས་ཀྱི་ཡོད། དེ་འདྲ་ཡིན་ཙང་ང་ཚོའི་གྲས་འདི་ཨ་ནི་ད་གྲོས་ཚོགས་ནང་ལ་བཤད་ཡག་དང་ལས་འགན་འཁྱེར་ཡག་ཐོབ་ཐང་མང་ཙམ་དགོས་ཡོད་ཟེར་རྩོད་གཞི་གཙོ་བོ་འདི་འདི་རེད་འདུག་རེད། རྩོད་གཞི་དེའི་ནང་ལ་ད་ལྟ་སྒང་ནས་སྐུ་ངོ་གིས་གཅིག་གསུངས་སོང་། ང་ཚོ་ད་བུ་ལོན་གཏོང་ཡག་རྒྱལ་ཁབ་ཀྱི་དཔེ་ཆ་གཏོང་ཡག་ད་དེ་ཚོ་གསུང་གི་འདུག་དེ་ཡིན་དུས་རྩོད་གཞི་དེ་ཚོ་གི་ནང་ལ་རྩོད་གཞི་ག་རེ་ག་རེ་དེ་གནད་འགག་ཆེ་ཤོས་སླེབས་བསྡད་པ་རེད། ད་ལྟ་ཁྱེད་རྣམ་པ་གིས་བཤད་ཡ་ན་ད་ལྟ་གི་གྲོས་ཚོགས་ཚོགས་གཙོ་གི་དབང་ཆ་གི་དེ་དང་དེ་ནས་བུ་ལོན་གཡར་ཡ་གི་ཚད་དང་དེ་ཚོ་ཁ་ཤས་ཅིག་བཤད་གི་འདུག་དེ་ཚོ་ག་རེ་ག་རེ་རེད། ད་དེའི་ནང་ལ་ཁོང་ཚོ་ཁ་སང་རྩོད་གཞི་བྱུང་ནས་མཐའ་མ་ཐག་གཅོད་བྱས་པའི་ནང་ལ་དོན་ཚན་གལ་ཆེན་པོ་གཅིག་ vacate ཟེར་ཡ་དེ་རེད། ད་ཚོགས་གཙོ་ཕྱིར་བསྡུ་བྱེད་ཡག་གི་ཐོབ་ཐང་ཟེར་ཡ་ཅིག་གོ་གནས་ནས་གནས་དབྱུང་བཏང་ཡག་གི་ཐོབ་ཐང་དེ་སྤྲད་རེད་བ། དེའི་ལས་གཞི་འགོ་ཚུགས་ཡག་ལ་གྲོས་ཚོགས་ཚོགས་མི་གཅིག་གིས་ཨ་ནི་ཚོགས་གཙོ་ལས་དོན་ནས་ཕྱིར་འདོན་བྱེད་དགོས་ཟེར་ཡག་གི་གླེང་སློང་བྱེད་ཆོག་ག་གནས་ཚུལ་གླེང་སློང་བྱས་ན་ལམ་སང་འོས་བསྡུ་བྱེད་དགོས་ཡག་གི་ ཡང་བསྐྱར་འགོ་ནས་འོས་བསྡུ་བྱེད་དགོས་ཡ། འོ་འདི་གཅིག་རེད། ད་འོས་བསྡུ་བྱས་ནས་ལམ་སང་ཡང་ཁོ་ལམ་ལ་འགྲོ་གི་ཡོད་མེད་ད་ཧ་གོ་མ་རེད་དེ། གང་ལྟར་འདི་ཚོགས་གཙོའི་ལས་ཀའི་ཐོག་ལ་ག་དུས་ཡིན་ནའི་དཀའ་ངལ་ཅིག་ ཆགས་ཀྱི་ཡོད་པ་གཅིག་རེད། ཁོས་ད་དེ་དང་འབྲེལ་ནས་ད་ལྟ་གསུངས་པ་ནང་བཞིན་རེད། དཔལ་འབྱོར་དང་དངུལ་རྩིས་སྐོར། སྤྱི་མཐུན་ཚོགས་པའི་ལྟ་བ་དེ་ག་དུས་ཡིན་ནའི་ངས་ད་ཅི་གོང་དུ་ཞུས་པ་རེད། རྒྱལ་ཁབ་ཀྱི་ནོར་འདི་དཔེ་བསྲི་ཚགས་བྱེད་དགོས་རེད་མ་གཞི། ཨ་ནི་སྤྱི་ཚོགས་ལ་ཕན་གྱི་ཡོད་ཟེར་བྱས་འགྲོ་སོང་ཚད་མེད་བཏང་ན་འགྲིག་གི་མ་རེད། དམངས་གཙོ་ཚོགས་པས་ག་དུས་ནས་འདི་འདྲ་བྱེད་ཀྱི་འདུག་ད་ང་ཚོ་འདི་བཅད་དགོས་རེད་ཟེར་དུས། ཨ་མི་རི་ཀའི་དངུལ་རྩིས་དེ་ལོ་ལྟར་རེ་གཏན་འཁེལ་དུས། དངུལ་རྩིས་གཏན་འཁེལ་བའི་རྗེས་ལ་ཨ་ནི་བུ་ལོན་གྱི་ཚད་གཞི་ཟེར་ཡ་ཅིག་ཡོད་རེད། དེ་ལ་བཀའ་འཁྲོལ་ཞིག་སྤྲད་དགོས་རེད། བུ་ལོན་ཚད་གཞི་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། ད་ལོ་ལྟར་རེ་གཞུང་གི་དངུལ་རྩིས་དེ་སྤྲད་དུས། དངུལ་རྩིས་ད་ལོ་ལྟར་རེ་འཕར་བཞིན་པ་རེད། ད་དེ་ག་རེ་ཟེར་རེད། གནས་ཚུལ་གསར་པ་ག་ག་མེད་རེད། ད་སྲིད་འཛིན་འདྲ་མི་འདྲ་ཚང་མ་བྱུང་དུས་ལོ་ལྟར་རེ་བཞིན་ད་དངུལ་རྩིས་དེ་ཏོག་ཙམ་ཏོག་ཙམ་འཕར་གྱི་ཡོད་རེད། ད་དེ་གཞུང་དང་དཔལ་འབྱོར་འགྲོ་སྟངས་རེད་བ། ཨ་ནི་དངུལ་རྩིས་དེ་འཕར་ཚར་བའི་རྗེས་ལ་ད་ལམ་སྲོལ་ཟེར་ནས་མེད་པའི་ཁོ་གཏན་འབེབས་ཐོག་ལ་ཨ་ནི་ཨ་མི་རི་ཀའི་གཞུང་གི་བུ་ལོན་གྱི་ཚད་གཞི་དེ་ཡར་སྤར་དགོས་བྱུང་སོང་ཟེར་ཡ་ཅིག་གྲོས་ཚོགས་ནས་གཏན་འབེབས་ཤིག་བྱེད་དགོས་པ་རེད། ཁོས་ད་ད་རེས་ཁོ་ཚོས་ད་ལྟ་ཉུང་ཤས་དེ་ག་རེ་ཟེར་བ་རེད་ཟེར་ན། ད་དེ་ཚོའི་ཚད་གཞི་དེ་ལས་ང་ཚོས་གཅིག་བྱས་ན་དགག་བྱ་བྱེད་ཀྱི་ཡིན་ཟེར་བ་རེད། དགག་བྱ་བྱས་པ་ཡིན་ན་ཨ་ནི་ཨ་མི་རི་ཀའི་གཞུང་གི་དངུལ་རྩིས་གཏན་འཁེལ་བ་དེ་འགོག་རྐྱེན་བྱས་བྱས་ཨ་ནི་ཨ་མི་རི་ཀའི་གཞུང་གི་ལས་ཁུངས་འདི་ཚོ་ད་སྒོ་བརྒྱབ་དགོས་ཡ་བྱེད་དགོས་རེད། ག་རེ་ཟེར་ན་དངུལ་རྩིས་བཀའ་འཁྲོལ་དེ་བཀག་ཙང་། ཁོས་འདི་ད་གྲོས་ཚོགས་ད་རེས་གྲོས་ཚོགས་འདི་ད་ལོ་འདི་བྱས་པ་ཡིན་ན་དཀའ་ངལ་ཡོང་གི་རེད་ཟེར་ད་ལྟ་ནས་ད་རྩོད་གཞི་ཆགས་བསྡད་པ་རེད། ལགས་སོ། དེ་ནས་སྒང་ནས་སྐུ་ངོ་གིས་གསུངས་སོང་། ད་ལྟ་vacate the chair ལབ་གི་འདུག་དོ་དེ་ད་ལྟ་གྲོས་ཚོགས་ཚོགས་གཙོ་དེ་གོ་གནས་ནས་གནས་དབྱུང་གཏོང་ཆོག་པ་གི་ཆོག་མཆན་དེ་གྲོས་ཚོགས་འཐུས་མི་གི་མི་སྒེར་གང་རུང་གཅིག་ལ་ཐོབ་ཐང་ཡོད་རྒྱུ་དེ་སྤྲད་རེད་བ། ད་འདི་ད་ལྟ་སྔོན་མ་མང་གཙོ་ཚོགས་པ་གི་འཐུས་མི་གྲངས་མང་ཡིན་དུས་སྐབས་དང་མ་འདྲ་བ་ག་རེ་ཡོད་རེད། ད་དམངས་གཙོ་ཚོགས་པ་ད་ལྟ་ལོ་གཉིས་གོང་ལ་ཡང་ནན་སི་པེ་ལོ་སི་ཚོགས་གཙོ་གནང་དུས། དང་པོ་རང་ནས་འདིའི་གནད་དོན་འདིའི་ཐོག་ལ་གྲོས་ཚོགས་ཚོགས་མི་གཅིག་གིས་གླེང་སློང་བྱེད་ཡག་འདི་མེད་པ་བཟོས་པ་རེད། དང་པོ་རང་ནས་ལས་དོན་འགོ་ཚུགས་དུས་ནས་ད་ང་ཚོ་སྒྲིག་གཞི་གསར་པ་འདི་ནང་ལ་མེད་ད་ཟེར་དུས། ཨ་ནི་མང་མོས་ཀྱིས་དེ་རྒྱབ་སྐྱོར་བྱེད་དུས་དམངས་གཙོ་ཚོགས་པ་གི་སུ་གཅིག་གིས་ཨ་ནི་འདི་གླེང་སློང་བྱས་ཡོད་མ་རེད། ད་ད་རེས་དེ་གྲངས་ཉུང་མི་ཁ་ཤས་ཡོད་རེད་པ། ད་ལྟ་སྤྱི་མཐུན་ཚོགས་པའི་ནང་ལ་མཁྲེགས་ཞེན་བྱེད་མཁན་ཁོང་ཚོས་དེ་ཡིན་གཅིག་མིན་གཅིག་དགོས་ཡོད། དེ་མེད་ན་ང་ཚོའི་ཚོགས་གཙོ་དེ་ང་ཚོས་སྟངས་འཛིན་བྱེད་ཐུབ་ཀྱི་མ་རེད་ཟེར་བྱས་དེ་རེད། ད་དབང་ཆའི་སྐོར་རེད་ད། ད་དེ་ཡིན་དུས་སྐབས་ལ་ད་ལྟ་གི་གྲོས་ཚོགས་ཚོགས་གཙོ་འདི་གི་དབང་ཆ་ཆུང་རུ་འགྲོ་མ་རེད་པས། བརྟན་པོ་མེད་རྒྱུ་ཆུང་རུ་འགྲོ་མ་རེད་པས། ད་གཅིག་ནས་དབང་ཆ་ཆུང་རུ་ཟེར་ནས་མི་འདུག་འདི་ག་དུས་ནས་ཉེན་ཁ་དེ་ཡོད་རེད་པ། ཁོ་རང་ཕྱིར་བསྡུ་བྱེད་ཡག་གི་ལས་གཞི་འགོ་ཚུགས་ཡག་གི་གཅིག་རེད། ཨ་ནི་འདི་མིན་པ་ད་ལྟ་མཁྲེགས་ཞེན་བྱེད་མཁན་དེ་ཚོས་ཨ་ནི་གྲོས་ཚོགས་ཚོགས་ཆུང་འདྲ་མི་འདྲའི་ནང་ལ་ཡིན་གཅིག་མིན་གཅིག་ཁོ་རང་ཚོ་དང་ལྟ་བ་མཐུན་པའི་མི་སྣ་དེ་ཚོ་གནད་ཡོད་ཀྱི་ཚོགས་ཆུང་དེ་ཚོའི་ནང་ལ་མི་དེ་ཚོ་བསྐོ་བཞག་དགོས་ཡོད་ཟེར་བྱས་ཤུགས་ཆེན་པོ་བརྒྱབ་ཡོད་པ་འདྲ། ད་ཚོགས་ཆུང་མང་ཆེ་ད་ལྟ་གཏན་འཁེལ་ཡོད་མ་རེད་དེ། ཚོགས་ཆུང་རེ་གཉིས་ནང་ལ་ཁོ་རང་ཚོ་འདོད་པ་ཡོད་པ། ཁོ་རང་ཚོ་རྒྱབ་སྐྱོར་བའི་མི་སྣ་ཁ་ཤས་ཅིག་ད་འདི་ནང་ལ་བང་ནང་སླེབས་ཀྱི་ཡོད་པ་འདྲ། ཁོ་འདི་བྱེད་དུས་སྤྱི་མཐུན་ཚོགས་པའི་ནང་མི་200ཙམ་ཡོད་རེད་བ། ཉུང་ཤས་ལྔ་དྲུག་ཅིག་གིས་ད་ཁོ་རང་ཚོའི་ནུས་པ་དེ་འདོན་ཐུབ་ཀྱི་རེད། མི་100དང་200ཙམ་ཅིག་ལ་ད་ཧ་ལམ་ད་རྩིས་མེད་བཟོ་ཞིག་འགྲོ་བྱེད་ཀྱི་རེད། དེ་ཡིན་དུས་ཨ་ནི་ད་ལྟ་སྐུ་ངོ་གི་སྒང་ནས་ཐེངས་མ་ཁ་ཤས་ཅིག་གསུངས་སོང་། མཁྲེགས་འཛིན་གྱི་ལྟ་བ་ཟིན་མཁན་ལབ་གི་འདུག་དེ་ཨ་མི་རི་ཀ་གི་ད་ཆབ་སྲིད་དཔྱད་བརྗོད་པ་དེ་འདྲ་གིས་དེ་གསུང་གི་འདུག་གང་ལྟར་རྡོག་རྡོག་དེ་ད་ལྟ་གྲོས་ཚོགས་ཚོགས་གཙོ་འདེམས་མ་ཐུབ་པ་དེ་སྤྱི་མཐུན་ཚོགས་པ་གི་ནང་གི་ལྟ་བ་མཐའ་ལྷུང་བ་ལབ་ན་འདྲ། ལྟ་བ་མཁྲེགས་པོ་འཛིན་མཁན་ཁ་ཤས་ལ་བརྟེན་བྱས་བྱུང་ཡོད་པ་མ་རེད། ཨ་ནི་མཐའ་མ་དེ་ལ་ལྟ་བ་མཁྲེགས་པོ་འཛིན་མཁན་དེ་ཚོ་གི་ཆ་རྐྱེན་གཏོང་གི་གཏོང་གི་གྲོས་བསྡུར་བྱེད་གི་བྱེད་གི་ཁོ་ཚོའི་ལྟ་བ་དེ་ཚོ་ལ་ངོས་ལེན་བྱེད་གི་བྱེད་གི་ཨ་ནི་དེ་འདྲ་བྱུང་རེད་ལབ་གི་འདུག་ད་ལྟ་བ་མཁྲེགས་འཛིན་ལབ་དུས་སྐབས་ལ་ག་རེ་ལབ་དགོས་རེད། ག་རེ་ལྟ་བ་མཁྲེགས་འཛིན་བྱེད་དགོས་རེད། ད་འདི་རེད་པ། སྤྱིར་བཏང་ཨ་མི་རི་ཀའི་ནང་ལ་ཆབ་སྲིད་ཚོགས་པ་གཉིས་བྱས་རེད་པ། ཨ་ནི་དམངས་གཙོ་ཚོགས་པའི་ད་ལྟ་བ་སོགས་རེད། གཙོ་བོ་འདི་གཞུང་ཟེར་མཁན་དེ་སྤྱི་ཚོགས་ལ་ཕན་པ་ཅིག་ལས་ཀ་བྱེད་དགོས་རེད། དེ་འདྲ་ཡིན་ཙང་གཞུང་གིས་སྤྱི་ཚོགས་ལ་དགོས་མཁོ་ཡོད་པའི་འཚོ་བ་མཐུན་རྐྱེན་རེད། ལོ་གཞོན་པའི་སློབ་སྦྱོང་མཐུན་རྐྱེན་རེད། རེད་པ། ད་ག་ནང་བཞིན་ཨ་ནི་འཛུགས་སྐྲུན་ཐོག་རེད། གཞུང་གིས་གང་ཐུབ་ཐུབ་བྱེད་དགོས་རེད། བྱས་པས་མ་ཚད་ཨ་ནི་གཞུང་གི་ཁྲལ་དངུལ་གྱི་ཐོག་ནས་གང་ཐུབ་ཐུབ་ད་ལྷུག་པོ་བྱས་བྱས་རྒྱལ་ཁབ་དང་སྤྱི་ཚོགས་ལ་ཕན་པ་ལས་ཀ་བྱེད་དགོས་རེད་ཟེར་ལྟ་བ་འདི་འདྲ་ཅིག་རེད། ད་འདིའི་ལྟ་བ་དེ་ཁ་ཅིག་གིས་སྐྱོན་བརྗོད་ག་རེ་བྱེད་དགོས་རེད་ཟེར་ན། ད་འདི་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་སོགས་ཤུགས་ཆེན་པོ་འགྲོ་གི་འདུག་ཨ་ནི་ཨ་མི་རི་ཀའི་རྒྱལ་ཁབ་དེ་རྦད་དེ་འཛུགས་སྐྲུན་ཡོང་ཡག་དེ་མ་རྩའི་རིང་ལུགས་དང་ ཨ་ནི་རང་དབང་ཅན་གྱི་ལྟ་བ་འདི་མ་གཞི་སྤྱི་ཚོགས་རིང་ལུགས་ནང་ཕྱིན་ན་རྔམ་བརྗིད་ཅིག་མ་གཞི་རྒྱལ་ཁབ་ལ་སྐྱོན་བྱེད་ཀྱི་རེད་འདི་ཟེར་གྱི་ཡོད་རེད། ད་སྤྱི་མཐུན་ཚོགས་པའི་ལྟ་བ་སྤྱི་ཡོངས་ནས་བཤད་པ་ཡིན་ན་ད་ཅི་རོབ་ཞུས་ནང་བཞིན་རེད། གཞུང་ཟེར་མཁན་དེ་ག་ཚད་ནུས་པ་ཆུང་བ་ཡོད་ནའི་ཡག་ག་ཡོད་རེད། ག་རེ་བྱས་ཟེར་ན་གཞུང་དེ་ནུས་པ་ཆེ་རུ་ཆེ་རུ་ཕྱིན་ན། ཨ་ནི་མི་མང་གི་རང་དབང་ཨ་ནི་མི་སྒེར་སོ་སོའི་རང་དབང་སྒང་ལ་རང་བཞིན་གྱིས་ད་ཉེན་རྟོག་པ་ཡིན་ནའི་རེད། ལས་ཁུངས་ཆེ་ཁག་ཡིན་ནའི་རེད། ཁྲིམས་ཁང་དེ་ཚོ་ནས་ནུས་པ་བཏོན་བྱས་མི་སྒེར་སོ་སོའི་རང་དབང་ལ་སྐྱོན་བྱེད་ཀྱི་རེད་ཟེར་བ་རེད། ཁོའི་ལྟ་བ་འདི་རེད་པ། ཁོས་ད་ལྟ་སྤྱི་མཐུན་ཚོགས་པའི་ལྟ་བ་ད་ལྟ་དཔལ་འབྱོར་དང་དེ་འདྲའི་སྐོར་ག་རེ་ཟེར་བ་རེད་ཟེར་ན། སྤྱི་མཐུན་ཚོགས་པའི་ལྟ་བ་ལ། སྤྱི་པའི་ནོར་འདི་གལ་ཏེ་བཏང་དགོས་ཡོད་ན་གང་ཉུང་ཉུང་བཏང་དགོས་རེད། རྒྱལ་ཁབ་ཀྱི་སྲུང་སྐྱོབ་ལ་ཕྲན་བུ་བཏང་དགོས་རེད། མ་གཞི་སྤྱི་ཚོགས་ཀྱི་ཨ་ནི་རྦད་དེ་སྐྱོབ་གསོ་སྤྲད་ཡ་ལ་སོགས་རྒན་ཡོལ་ལ་ཕན་ཐོགས་བྱེད་ཡ་དེ་ཚོའི་རིགས་མང་ཆེ་དོ་བདག་སོ་སོ་སོས་འགན་ལེན་ཐུབ་དགོས་རེད། ཐུབ་ན་ཨ་ནི་མཐའ་མ་འདི་འདྲའི་གི་ལས་གཞི་དགོས་ཀྱི་ཡོད་ན་མངའ་སྡེ་སོ་སོ་སོས་ཐག་གཅོད་བྱེད་དགོས་རེད། མ་གཞི་དབུས་གཞུང་ཟེར་མཁན་གྱིས་ཚང་མ་བྱས་པ་ཡིན་ན་འགྲིག་མ་རེད། བུ་ལོན་ཆེན་པོ་བསགས་པ་ཡིན་ན། ཁྱིམ་ཚང་གཅིག་དང་དེ་མེད་ན་མི་དོ་བདག་གཅིག་གི་བུ་ལོན་ཡིན་ནའི་རེད། ཁྱིམ་ཚང་གཅིག་ཡིན་ནའི་རེད། ཚོང་གི་སྡེ་ཚན་གཅིག་བུ་ལོན་ཆེན་པོ་ཕྱིན་པ་འདྲ་པོ་རེད། བུ་ལོན་ཆེ་རུ་ཆེ་རུ་ཕྱིན་ན་རྔམ་བརྗིད་ཆེ་མ་གཞི་དཀའ་ངལ་ཆེན་པོ་ཡོང་གི་རེད། ཨ་ནི་ཁྱིམ་ཚང་ཡིན་ནའི་ཚོང་ཡིན་ནའི་སྦོ་ལུག་ཡག་ཉེན་ཁ་ཡོད་རེད། ཁོས་ཨ་མི་རི་ཀའི་རྒྱལ་ཁབ་འདི་འདིའི་ལམ་ཁར་འགྲོ་རྒྱུ་མ་རེད་ཟེར། སྤྱི་མཐུན་ཚོགས་པའི་ལྟ་བ་དེ་འདི་རེད། ད་ཡིན་ནའི་ལྟ་བ་འདི་ལ་འགྲེལ་བཤད་ཡང་དག་པ་རྒྱབ་ཡ་ཡོད་རེད་དེ། ད་ལྟའི་སྐབས་དེ་ད་སྤྱི་མཐུན་ཚོགས་པའི་མི་སྣ་མང་པོ་ཅིག་གིས་ཡང་སོ་སོའི་སྤྱོད་པའི་ཐོག་ནས་སྐད་ཆ་བཤད་ཡ་དང་ལས་ཀ་བྱེད་ཕྱོགས་ཐོག་ལ་ཏོག་ཙམ་མ་རུངས་པ་དང་ག་རེ་ཟེར་རེད། ད་ཐལ་ཆ་ཆེན་པོ་རུང་། ཡ་རབས་ཀྱི་སྤྱོད་པ་དེ་མེད་པ་ཅིག་གསལ་པོ་རེད། ད་དེ་ཡང་ཚང་མས་ཤེས་དགོས་ཡ་ཅིག་རེད། ལགས་སོ་ལགས་སོ། དེ་ནས་སྐུ་ངོ་ད་ད་ལྟ་ཁ་སང་འདི་འདྲའི་འོས་བསྡུ་ཡང་བསྐྱར་ཡང་བསྐྱར་བྱེད་དགོས་ཡ་གི་ད་དཀའ་རྙོག་ལབ་དགོས་རེད་པ། འདི་འདྲའི་འགོག་རྐྱེན་དེ་འདྲའི་ཨ་རིའི་ཆབ་སྲིད་ཀྱི་ལོ་རྒྱུས་ནང་ལ་ཕྱི་ལོ་1923་ལོ་ཐེངས་མ་གཅིག་དེ་འདྲའི་གཅིག་འཕྲད་རེད། མ་གཞི་དེ་མ་གཞི་བྱུང་ཡོད་པ་མ་རེད་ལབ་གི་འདུག་ཨ། ད་ད་ལྟ་ཨ་མི་རི་ཀ་གི་ད་ཁོ་ཚོ་ཆབ་སྲིད་ཚོགས་པ་གཅིག་པ་གི་ནང་ཁུལ་ལ་འདི་འདྲའི་གི་དཀའ་རྙོག་བྱུང་དུས་སྐབས་ལ་འདི་གི་སྤྱིར་བཏང་གི་ཨ་རིའི་ཆབ་སྲིད་ཀྱི་ཁ་དབུགས་ཅིག་མཚོན་གི་ཐུབ་ཀྱི་ཡོད་རེད་པས། ད་དེ་སྤྱིར་བཏང་དཀའ་ངལ་ཅིག་དེ་རེད། ཡིན་ནའི་དེ་ག་རེ་ཟེར་རེད། མི་ཨ་མི་རི་ཀའི་གཞུང་དང་དེ་ལུང་པ་འགྲོ་སྟངས་དེ་དམངས་གཙོའི་ལྟ་བ་གཞི་བཞག་གི་ཡོད་རེད་པ། དེ་འདྲ་ཡིན་ཙང་རྩོད་གཞི་དེ་འདྲ་ཅིག་བྱུང་བ་རེད། ཡིན་ནའི་ད་དམངས་གཙོའི་ལམ་སྲོལ་ཐོག་ནས་མང་མོས་ཀྱི་འདོད་པ་གསུང་ཡག་ལ་ད་བགྲོ་གླེང་མང་པོ་བྱས། ནང་ཁུལ་བགྲོ་གླེང་བྱས་བྱས་མཐའ་མ་དེ་ཡང་འོས་རབ་ཅིག་གཡུག་བྱས་ཚོགས་གཙོ་བསྐོ་ཐུབ་པ་རེད་པ། ཁོས་དེ་ལས་གཞི་ཏོག་ཙམ་འགོར་བ་རེད། ཨ་ནི་སྐད་ཆ་མང་པོ་བྱུང་བ་རེད། ཨ་ནི་ཅིག་ཡང་ཨ་མི་རི་ཀའི་ནང་ལ་ཕྱོགས་གཞན་པ་ནས་བལྟས་པ་ཡིན་ན་འོ་ད་དེ་ང་ཚོ་དེ་ངོ་ཚ་པོ་ཞེ་པོ་ཞིག་འདུག་འཛམ་བུ་གླིང་གི་མདུན་ལ་ང་ཚོས་ད་ཁྱོན་ནས་ཚོགས་གཙོ་ཅིག་བདམས་ཐུབ་མི་འདུག་ཟེར་བྱས་ཅིག་བྱེད་དུས་འཚེར་པོ་རུ་བྱུང་བ་རེད་དེ། ཡིན་ནའི་ཡང་འདི་དམངས་གཙོའི་ལམ་སྲོལ་ནས་བལྟས་པ་ཡིན་ན་མ་འགྲིག་པ་ཅིག་མ་རེད་ལབ་ཐུབ་ཀྱི་རེད། ག་རེ་བྱས་ཟེར་ན་དམངས་གཙོའི་ལམ་སྲོལ་དེ་ག་དུས་ཡིན་ནའི་གྲངས་ཀ་མང་ཉུང་གཅིག་པོ་མ་རེད་པ། ཁོས་གྲངས་ཉུང་ཞིག་ནས་ཁོ་བཤད་ཡག་དང་བཤད་ནས་ནུས་པ་ཐོན་ཡག་གི་ཆ་རྐྱེན་ཟེར་ནས་གོ་སྐབས་ཅིག་སྤྲད་ཀྱི་ཡོད་རེད། རང་བཞིན་གྱིས་ཁོས་དེ་ཡང་དེ་ཁོ་ག་སེ་དངོས་གནས་བྱས་ན་དམངས་གཙོའི་ཁྱད་ཆོས་ཅིག་ལ་འགྲོ་གི་རེད་བསམ་གྱི་འདུག་རེད། སྐུ་ངོ་ད་ལྟ་སྒང་ནས་གསུངས་སོང་། ད་ལྟའི་གྲོས་བསྡུར་བྱུང་ཡ་ཡང་བསྐྱར་ཡང་བསྐྱར་འོས་འདེམས་བྱུང་དགོས་ཡ། ཨ་ནི་བགྲོ་གླེང་མང་པོ་བྱུང་ཡ་འདི་ཚོ་དམངས་གཙོ་གི་ཁྱད་ཆོས་ཅིག་རེད་གསུངས་སོང་། ད་དམངས་གཙོ་གི་ཁྱད་ཆོས་ཡིན་པ་ཡིན་ན་སྲིད་འཛིན་ཇོ་བྷའི་ཌེན་གཙོ་བྱས་པ་གི་ཆབ་སྲིད་དཔྱད་བརྗོད་པ་ལབ་ན་འདྲ། ཆབ་སྲིད་མི་སྣ་དེ་ཚོ་གི་ཨོ་འཛམ་བུ་གླིང་གི་སྒང་ལ་ཨ་རིའི་གྲོས་ཚོགས་ངོ་ཚ་བོ་བཟོས་སོང་ལབ་གི་འདུག་དེ་ག་རེ་བྱས་ལབ་གི་ཡོད་རེད། ད་ངོ་ཚ་བོ་འདུག་ཟེར་ཡ་དེ་ད་ཕྲན་བུ་ཡང་སོ་སོ་ཚོགས་པ་འདྲ་མི་འདྲ་བར་གྱི་ཆབ་སྲིད་ཀྱི་གནད་དོན་ཡོད་རེད། ད་ག་ནང་བཞིན་མི་སྲིད་འཛིན་བྷའི་ཌེན་དམངས་གཙོ་ཚོགས་པའི་ཚོགས་མི་བྱས། ཨ་ནི་སྲིད་འཛིན་གྱི་ལས་འགན་བཞེས་ཡོད་རེད་པ། ཨ་ནི་ད་ལྟ་གྲོས་ཚོགས་འོག་མའི་ད་ཚོགས་གཙོ་གསར་པ་དེ་སྤྱི་མཐུན་ཚོགས་པ་དེ་ཡིན་ཙང་སྔ་ཕྱི་མ་གཞི་ལས་དོན་འདྲ་མི་འདྲའི་ནང་ལ་ད་ མཉམ་དུ་ལས་ཀ་ མཉམ་དུ་ལས་ཀ་བྱེད་དགོས་པ་རེད། མཐུན་པ་དང་མ་མཐུན་མང་པོ་ཡོང་དགོས་རེད། ཁོ་དེ་འདྲ་ཡིན་ཙང་ད་ལྟ་ནས་ཡང་ཅིག་ག་རེ་ཟེར་རེད། ཁོ་ཆབ་སྲིད་ཀྱི་ད་ལས་གཞི་འགྲོ་སྟངས་ཀྱི་ཅིག་སྐད་ཆ་ཅིག་རེད་བསམ་གྱི་འདུག་འདི་ཙམ་གྱི་གནད་འགག་ཆེ་ཅིག་ཨེ་ཡིན་བསམ་གྱི་འདུག་ལགས་སོ། དེ་ནས་སྐུ་ངོ་ད་ད་ལྟ་ང་ཚོ་སྔོན་མ་ཡིན་ན་ད་གྲོས་ཚོགས་འོག་མ་གི་འཐུས་མི་གྲངས་མ་དེ་མང་གཙོ་ཚོགས་པ་ཡིན་དུས་གྲོས་ཚོགས་ཀྱི་ཚོགས་གཙོ་དེ་ལྕམ་ནན་སི་པི་ལོ་སི་ཆགས་བསྡད་ཡོད་རེད། དེའི་སྐབས་ལ་ད་ལྕམ་ནན་སི་པི་ལོ་སི་ཡིན་ན་ཡོངས་གྲགས་ཐོག་ནས་བོད་པ་ལ་རྒྱབ་སྐྱོར་བྱེད་མཁན་དང་ཅིག་ཕྱི་གསལ་ནང་གསལ་ཅིག་རེད། ད་ད་ལྟ་གྲོས་ཚོགས་ཚོགས་གཙོ་གསར་བ་སླེབས་བསྡད་ཡོད་རེད་བ། སྤྱི་མཐུན་ཚོགས་པ་གི་གྲོས་ཚོགས་ཚོགས་གཙོ་གསར་བ་འདི་བོད་པ་ལ་ཅིག་དམིགས་བསལ་གྱི་རྒྱབ་སྐྱོར་བྱེད་མཁན་དེ་འདྲའི་རེད་པས། ཡང་ན་མ་འོངས་པ་ཨ་མི་རི་ཀ་གི་གྲོས་ཚོགས་ལམ་ལུགས་ཀྱི་ནང་ལ་བོད་པའི་ཐོག་ལ་རྒྱབ་སྐྱོར་བྱེད་ཡ་དེ་ལ་འགྱུར་བ་ག་རེ་ཐེབས་ཀྱི་ཡོད་ན། ད་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་ཚོགས་མི་འདྲ་མི་འདྲ་ནང་ལ་ཨ་མི་རི་ཀའི་གྲོས་ཚོགས་གོང་མ་དང་འོག་མ་གཉིས་ཆའི་ནང་ལ་ཚོགས་མི་མང་ཆེ་ད་ཅིག་རྒྱབ་སྐྱོར་བརྟན་པོ་ཅིག་ད་ལོ་20 30འི་ནང་ལ་ཤུགས་ཆེ་དམངས་གཙོ་ཚོགས་པ་ནས་རེད། ཁོ་འདི་འདྲ་ཡིན་ཙང་དཔེར་ན་གྲོས་ཚོགས་འོག་མའི་ནང་ལ་ཡིན་ན་གཙོ་བོ་ནན་སི་པེ་ལོ་སི་1980 གྱ་གྲངས་ནས་བོད་དོན་ཐོག་ལ་དཔེ་མི་སྲིད་ཤུགས་ཆེན་པོ་རེད། ཨ་ནི་ད་ག་ནང་བཞིན་ཁོ་རང་ཕྱག་རོགས་འདྲ་མི་འདྲ་ད་ལོ་མང་པོའི་ནང་ལ་བྱུང་བ་རེད་པ། བོད་དོན་གནས་ཚུལ་ཐོག་ལ་ཐུགས་སྣང་ཆེན་པོ་གནང་གི་ཡོད་རེད། ཨ་ནི་ཟླ་ཉིན་གྱི་གྲོས་ཚོགས་ནང་གསལ་པོ་རེད་པས། དེའི་ནང་ལ་ཡིན་ན་ད་ལྟ་ཀོང་གྷི་རེ་སི་མེན་མེག་གྷ་ཝན་ཞུ་མཁན་དེ་བོད་དོན་གནད་དོན་ཐོག་ལ་དམིགས་བསལ་ཐུགས་སྣང་གནང་འགན་འཁུར་བཞེས། ཨ་ནི་རྒྱ་ནག་གི་ཐོག་ལ་ཞིབ་འཇུག་གི་ཚོགས་ཆུང་ཅིག་ཡོད་རེད་གྲོས་ཚོགས་ཀྱི། དེའི་ཚོགས་གཙོ་གནང་འདུག་སེ་བྱས་བྱས་ཤུགས་ཆེན་པོ་ཡོད་རེད། ད་སྤྱི་མཐུན་ཚོགས་པ་ཡར་ཕེབས་དུས་འདིའི་ནང་ལ་སྤྱིར་བཏང་བོད་པའི་གནས་ཚུལ་ཐོག་རྒྱབ་སྐྱོར་གནང་མཁན་ཚོགས་མི་ཁ་ཤས་ཡོད་རེད་དེ། ངས་དམིགས་སུ་བཀར་ནས་ཚོགས་མི་འདིས་ཨ་ནི་རྒྱུན་དུ་ནས་བོད་པའི་གནས་ཚུལ་ཐོག་ལ་རྒྱབ་སྐྱོར་གནང་མཁན་རེད་ཟེར་བྱས་ངས་ལམ་སང་ཞུ་ཐུབ་མི་འདུག་ད་རེ་གཉིས་ཅིག་ཐུགས་སྣང་ཡོད་ཀྱི་རེད། ཁོས་གཞི་རྩ་བོད་པའི་ཆབ་སྲིད་ཐོག་ལ་རྒྱབ་སྐྱོར་འདི་སྐྱོ་རུ་ད་འགྲོ་མདོག་ཁ་པོ་མ་རེད། ཡིན་ནའི་དམིགས་སུ་བཀར་ནས་བོད་པའི་ལས་དོན་ཐོག་ལ་འགན་བཞེས་མཁན་འདི་འདྲ་ཡོང་གི་རེད་པས་ཟེར་ན་ཕལ་ཆེར་ད་ལྟ་ཁག་པོ་མེད་འགྲོ། ཡིན་ནའི་གལ་ཆེ་ཤོས་འདི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ད་རྒྱ་ནག་ཐོག་སྲིད་བྱུས་འཛིན་སྟངས་ཅིག་ཡོད་རེད་པ། འདིའི་ཐོག་ནས་ཁྱད་པར་འགྲོ་གི་རེད་ད། བོད་ནང་ལ་གནས་ཚུལ་འགྱུར་བ་ཡིན་ནའི་རེད། གནས་ཚུལ་གསར་པ་དེ་འདྲ་བྱུང་སྲིད། དེ་མིན་ན་རྒྱ་ནག་ནང་ནས་གནས་ཚུལ་དེ་འགྱུར་བ་མང་པོ་ཕྱིན། དམིགས་བསལ་དུ་ཨ་རི་དང་རྒྱ་ནག་འབྲེལ་བ་ཐོག་ལ་གནས་ཚུལ་གསར་པ་བྱུང་བ་ཡིན་ན། ཨ་ནི་གཅིག་བྱས་ན་བོད་པའི་གནས་ཚུལ་དེ་ཡང་གྲོས་ཚོགས་ནས་དོ་སྣང་བྱེད་ཡག་གི་གོ་སྐབས་ཡོད་རེད་བསམ་གྱི་འདུག། རེད། ཨ་ནི་སྤྱི་མཐུན་ཚོགས་པ་དེ་རྒྱ་ནག་གི་ཕྱོགས་ལ་དེ་དུས་སྐབས་ལ་དེ་ཟི་ཡ་དྲག་པོ་ལྟ་བ་དྲག་པོ་ལབ་དགོས་རེད་བ། སྲིད་ཇུས་དྲག་པོ་འཛིན་མཁན་གྱི་གྲས་ཅིག། ལགས་རེད། ད་སྤྱི་འཐུས་སྤྱི་བཏང་རུ་བྱས་ན་མཁྲེགས་པོ་འཛིན་མཁན་ཡིན་ཟེར་གྱི་རེད། འཛིན་མཁན་ཡིན་ཟེར་བྱས་བྱས་ཨ་ནི་ད་རེས་གྲོས་ཚོགས་གསར་པ་དེ་ཚུགས་དུས་ཚོགས་ཆུང་གཉིས་བཙུགས་འདུག་ཨ། ཚོགས་ཆུང་གཅིག་ཨ་མི་རི་ཀའི་ནང་ལ་ཁྲིམས་ཞིབ་ཁང་དེ་ཚོ་ཞིབ་འཇུག་བཟོ་བྱེད་ཡ་བྱས། གཉིས་པ་དེ་རྒྱ་ནག་ཐོག་ལ་བཙུགས་འདུག་ཨ། ཁོས་ལུགས་བལྟས་ན་མཁྲེགས་པོ་བྱེད་དགོས་པའི་བཟོ་འདྲ་རེད་དེ། ད་ཡང་ཆབ་སྲིད་འགྲོ་སྟངས་ང་ཚོ་གཟིགས་དགོས་ཀྱི་རེད། སྲིད་འཛིན་ཊམ་སྐབས་ལ་ཚིག་གི་ཐོག་ལ་མཁྲེགས་པོ་ཞེ་དྲག་བྱུང་བ་རེད། དོན་གྱི་ཐོག་ལ་དེ་ཙམ་བྱུང་ཡོད་མ་རེད། ལགས་སོ་ལགས་སོ། སྐུ་ངོ་ད་ལྟ་ད་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་གནང་། ལགས་སོ། ཨ་ནི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་།